ཨོ་ད་ཡང་སློབ་ཕྲུག་རྣམ་པ་ཚོ་ད་ང་ཚོ་ད་ལྟ་སྙན་ངག་མུ་མཐུད་ནས་ནི་ཁྲིད་ཡ་ཡིན། ད་ལྟ་ང་ཚོ་གང་ལ་ག་རེ་ཁྲིད་ཚར་བ་རེད་ཟེར་ན་ཨ་ནི་གཟུགས་ཅན་རྒྱན་དང་། གཟུགས་ཅན་རྒྱན་ནང་ལ་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དང་ཨ་ནི་མཐའ་དག་གཟུགས་ཅན་གཉིས་ང་ཚོ་ཚར་བ་རེད། ད་དེའི་གཞུག་ལ་དངོས་གནས་བྱས་ན་བསྡུས་བརྗོད་ཀྱི་རྒྱན་ཡོད་རེད། བསྡུས་བརྗོད་རྒྱན་ཨ་ལས་བཞག་ནས་དགོས་པ་རྒྱུ་མཚན་ཅིག་གི་ཐོག་ནས་ཨ་ལས་བཞག་ནས་དང་པོ་ང་རབ་རྟོག་རྒྱན་ཡིན་ཟེར་རབ་རྟོག་རྒྱན་ཁྲིད་ཡ་ཡིན། ད་རབ་རྟོག་རྒྱན་ད་ལྟ་ཀློག་དེབ་ལ་གཟིགས་པས་ན་147གྱི་དཀྱིལ་དུ་བས་འདུག་རབ་རྟོག་གི་རྒྱན། འོ་ཡ་ད་འདི་རབ་རྟོག་གི་རྒྱན་ཟེར་རབ་བཏགས་ཟེར་འདུག་ག་མེད་རེད་བ། ཨ་ནི་མེད་པ་ལ་ཡོད་པ་བཏགས་པ་ཞིག་དཔེར་ན། དེ་ནས་ངའི་མགོ་ལ་རྭ་ཅོ་ཡོད་མ་རེད་དེ་ཨ་ནི་ཁྱོད་མགོ་ལ་རྭ་ཅོ་གཉིས་འདུག་ལབ་ན་སྒྲོ་བཏགས་པ་ལས་རེད། ང་ཚོས་སྒྲོ་བཏགས་པ། མེད་པ་ལ་ཡོད་པ་ཡིན་ན་སྒྲོ་བཏགས། ཨ་ནི་མེད་པ་ལ་ཡོད་མེད་ཡོད་པ་ལ་མེད་པ་ལ་ནི་སྐུར་འདེབས། མང་དེ་ང་ཚོ་ཚིག་ཁོ་རང་ཡོད་རེད་བ། ཟེར་ང་ཚོ་ད་ལན་ནི་རབ་རྟོག་ཟེར་དུས་སྐབས་ལ་སྒྲོ་བཏགས་པ། ང་ཚོ་སློབ་ཕྲུག་སྐད་ཆ་འུར་རྒྱག་འདུག་སྐྱག་རྫུན་བཤད་པ་ད། སྐྱག་རྫུན་རང་མ་ད་འུར་བཤད་པ། སྐྱག་རྫུན་འདྲ་བོ་ཞིག་ལ་འུར་རྒྱག་པ་ཞིག་བ། འོ་ཡ། ད་ད་ལྟ་ག་ལ་ཟེར་ན་ད། རེད་བ་རབ་བཏགས་ལ་གཉིས་ཡོད་རེད། སེམས་དང་ལྡན་པ་སེམས་མེད་ཀྱི་ཁྱད་ཆོས་ཇི་ལྟར་གནས་པ་ལས། རྣམ་པ་བཞིན་དུ་སྒྲོ་བཏགས་པས་སྒྲོ་རབ་རྟོག་སྒྲ་ལྡན་རབ་རྟོག་རྒྱན། ད་དེའི་མཚན་ཉིད་དེ་གོ་ད་རབ་རྟོག་གི་མཚན་ཉིད་དེ་ག་འདྲ་ཞིག་རེད་པས་མཚན་ཉིད་རེད་བ། དོན་དག་ག་ལ་བ་རེད་ཟེར་ན། སེམས་དང་ལྡན་པ། རབ་རྟོག་ལ་གཉིས། སྒྲོ་བཏགས་ས་དེ་གཉིས། སེམས་དང་ལྡན་མཁན་གཅིག་དང་སེམས་མི་ལྡན་མཁན་ཁྱད་ཆོས། ཇི་ལྟར་གནས་པ་ལས་ཁྱད་ཆོས་དངོས་གནས་ག་རེ་ཡོད་པ་དེ་ལས་རྣམ་པ་བཞིན་དུ་སྒྲོ་བཏགས་པ། ཁྱད་ཆོས་དངོས་གནས་དེ་མ་ལབ་པ་བྱས་ཨ་ནི་སྒྲོ་བཏགས་ནས་ཨ་ནི་གཞན་པ་ཅིག་ལབ་པ་དེ་ལ་ཨ་ནི་ག་ལབ་ཟེར་ན་ཨ་རབ་རྟོག་ད་སེམས་ལྡན་དང་སེམས་མེད་རབ་རྟོག་ཟེར་དུས་སྐབས་ལ། དཔེར་ན་སེམས་ལྡན་ཡིན་ན། རེད་པ་ད་མང་ཆེ་དུད་འགྲོ་སེམས་ཅན་ཚང་མ་ལ་བཤད་ཀྱི་རེད། རེད་པ། རྟོག་པ་མེད་པ་ལ་ཀུན་སློང་མེད་པ་ལ་ཀུན་སློང་བཟོ་དགོས་པའི་སྙན་ངག་མཁན་གྱི། དཔེར་ན་རྨ་བྱ་ང་རང་ཚོ་མཐོང་གི་ཡོད་རེད་པ། རྨ་བྱ་སེམས་ལྡན་རེད་པ། རྨ་བྱ་རེད་པ་འདུག་གུ་རུ་འགྲོ་འདུག་སུ་སྤོབས་ནས་ཨ་འདུག་སུ་ཁྱོད་རང་འདི་ལ་བས་ན་རྨ་བྱ། རྨ་བྱ་ཁྱོད་རང་ཨ་ནི་འཛམ་བུ་གླིང་ནང་ནས་ཨ་ནི་མཛེས་ཤོས་ཡིན་མདོག་མདོག་བྱས་མི་ཚང་མ་ལ་ངོམ་གྱི་ཡོད་མ་རེད་ད་ལབ་ན། འདི་སྙན་ངག་གི་སྒྲོ་བཏགས་རེད་མ་གཏོགས་པའི་སྙན་ངག་ཁར་སང་རྨ་བྱའི་འདི་སྒྲོ་དགོས་པ་དེ་ཁོ་རང་ཁོ་རང་གི་གནས་སྟངས་ཅིག་པ་རེད། གནས་སྟངས་ཅིག་གི་ཐོག་ནས་ཁོ་རང་ཁོ་རང་སྒྲོ་དགོས་པ་རེད་མ་གཏོགས་པའི་ངོམ་གྱི་ཡོད་མ་རེད་བ། འདི་ཀུན་སློང་ཁོ་ལ་ཡོད་མ་རེད་བ། ཡིན་ནའི་ང་ཚོ་སྙན་ངག་མཁན་གྱིས་བཟོ་ནས་ཨ་ནི་སེམས་ལ་འདི་འདྲ་ལ་ཁ་ད་སེམས་ལྡན་རབ་རྟོག་རེད་པ། ད་ནང་བཞིན་གྱི་སེམས་མེད་ནི་མེ་ཏོག་རེད་པ། མེ་ཏོག་ཅིག་ཨོ་མེ་ཏོག་ཁྱོད་རང་དངོས་གནས་དྲང་གནས་འཛམ་བུ་གླིང་ན་མཛེས་ཤོས་ཡིན་མདོག་མདོག་མ་བྱེད། ཁྱེད་རང་མ་ང་ཚོ་ལ་ངོམ་མི་དགོས། རེད་པ། ཁྱོད་རང་ལ་མཛེས་པ་ཡིན་དེ་ཡོད་རེད་ད་བུ་མོ་ཡིན་དེ་ཡོད་རེད་ལབ་ན། རེད་མེ་ཏོག་ལ་དེ་འདྲ་རྟོག་པ་མེད་པ་རེད། རྣམ་རྟོག་མེད་པ། ཀུན་སློང་མེད་པ། ཡིན་ནའི་སྙན་ངག་མཁན་གྱིས་སྒྲོ་བཏགས། འོ་བྱས་ཙང་སེམས་དང་ལྡན་པ་ཡིན་ན་རེད། སེམས་མེད་ཡིན་ན་རེད། དངོས་ཀྱི་གནས་ཚུལ་འདི་ལས་ཨ་ནི་ལོགས་སུ་ཨ་ནི་སྒྲོ་བཏགས་ནས་ཨ་ནི་བརྗོད་མཁན་ཅིག་ཨ་ནི་འདི་འདྲའི་ཅིག་གི་རྒྱན་ཅིག་ལ་ཨ་ནི་ག་ལ་ཟེར་ན་ཨ་རབ་རྟོག་གི་རྒྱན། རབ་རྟོག་གི་རྒྱན། རབ་རྟོག་ལ་ཨ་ནི་གཉིས་ཡོད། སེམས་དང་ལྡན་པའམ་སེམས་མེད་ཀྱི་ཁྱད་ཆོས་དངོས་ཇི་ལྟར་གནས་པ་དེ་ལས་སེམས་དང་ལྡན་པ་ཡིན་ན་རེད། སེམས་དང་མ་ལྡན་པའི་དེའི་ཁྱད་ཆོས་དངོས་གནས་ག་རེ་ཡོད་པ་འདི་མ་ལབ་པ་ཅིག་དེ་ལ་ལྡོག་ནས་གཞན་དུ་སྒྲོ་བཏགས་པས། གཞན་དུ་སྒྲོ་བཏགས་ནས་སེམས་མེད་པ་ལ་ཡོད་པ་བཟོ་ནས་སྒྲོ་བཏགས་པའི་རབ་རྟོག་གསལ་བྱེད་ཀྱི་སྒྲ་དང་ལྡན་པ་ཞིག་ལ་ཨ་ནི་ག་རེ་ཟེར་ན་ཨ་རབ་རྟོག་གི་རྒྱན་ཡིན། དེ་ལྟར་རབ་རྟོག་གི་རྒྱན་གྱི་མཚན་ཉིད་ཅི་ཟེར་ན་འདི། གོ་དོན་ཅི་ཟེར་ན་འདི། འདི་དང་འདི་གཅིག་པ་ལས་འོས་ལ། སེམས་དང་ལྡན་པ་སེམས་མེད་ཀྱི་ཁྱད་ཆོས་ངོ་བྱེད་པ་སྒྲོ་འདོགས་རབ་པའི་སེམས་ལྡན་རབ་རྟོག་རྒྱན་ཡིན་ཟེར་འདི་ཏག་ཏག་སླེབས་དགོས། རེད་བ། འོ་དེ་འདྲ་ཞིག་ལ་ཨ་ནི་ག་ལ་བ་ཟེར་ན་ཨ་རབ་རྟོག་གི་རྒྱན་ལབ་ཀྱི་ཡོད་རེད། ད་རབ་རྟོག་རྒྱན་མཁྱེན་སོང་ང་། འོ་ད་རབ་རྟོག་ལ་དབྱེ་བ་གཉིས། ད་ངས་གོང་ལ་ཞུས་པ་ནང་བཞིན་གྱི་སེམས་ལྡན་རབ་རྟོག་གཅིག་སེམས་མེད་རབ་རྟོག་གཅིག་གཉིས། སེམས་དང་ལྡན་པའི་རབ་རྟོག་གཅིག་སེམས་དང་མི་ལྡན་པའི་རབ་རྟོག་གཅིག་ད་དང་པོ་ག་རེ་ང་ཚོ་སེམས་ལྡན་རབ་རྟོག་དེ་ག་རེ་རེད་ཟེར་ན། རེད་བ། མཚན་ཉིད་ད་གང་གཅིག་པ་རེད། སེམས་ལྡན་ཆོས་དངོས་གཞན་ཞིག་ཏུ། སྒྲོ་བཏགས་སེམས་ལྡན་རབ་རྟོག་སྟེ། སེམས་དང་ལྡན་པའི་གི་ལྡན་གྱི་བ་ལ་ལ་ཁྱད་ཆོས། ཆོས་ཟེར་ན་ཁྱད་ཆོས་ལབ་པ་ད་ད་ནི་འདི་ན་ཁྱད་ཆོས་དངོས་ག་རེ་ཡིན་པ་འདི་ལས་གཞན་དུ་སྒྲོ་བཏགས་ནས་ཨ་ནི་ལབ་པ་ཞིག་ལ་ཨ་ནི་ག་ལབ་པ་ཟེར་ན་ཨ་ནི་སེམས་ལྡན་རབ་རྟོག་ལབ་ཀྱི་ཡོད་རེད། རེད་སམ། སེམས་ལྡན་རབ་འབྱོར་གྱིས་ཁྱད་ཆོས་དངོས་ཇི་ལྟར་གནས་པ་དེ་ལ་རྣམ་པ་ཀུན་ཏུ་སྒྲོ་བཏགས་པ་རབ་རྟོག་གསལ་བྱེད་ཀྱི་སྒྲ་དང་ལྡན་པ་ཞིག་ལ་ཨ་ནི་ག་རེ་ཟེར་ན་ཨ་ནི་སེམས་ལྡན་རབ་རྟོག། ད་སེམས་ལྡན་རབ་རྟོག་གི་ད་ང་ཚོ་སེམས་ལྡན་རབ་རྟོག་ལ་བཞག་ཞིག་ད་སེམས་ལྡན་རབ་རྟོག་འགྲོ་དགོས་ད། ད་སེམས་ལྡན་རབ་རྟོག་གི་རྩ་བ་ག་རེ་བྱེད་དགོས་རེད་ཟེར་ན། ཉིན་གུང་ཉི་མས་གདུང་བ་ཡི། གླང་པོ་དག་ནི་མཚོར་འཇུག་པ། ཉི་མའི་མཆོག་གྱུར་པདྨ་རྣམས། གཞོམ་པར་འདོད་པ་ཡིན་ནམ་སྙམ། ད་དེ་སེམས་ལྡན་དེ་སུ་ན་གླང་ཆེན་རེད། རེད་བ། ཨོ་ཡ། ད་ཉིན་གུང་ཉི་མས་གདུང་བ་ཡི། ཉིན་གུང་ཉི་མའི་གུང་ལ། གདུང་བ་ཟེར་ན་ཚ་བས་ཀྱི་གདུང་ནས་ཚ་བའི་དཀའ་ངལ་སྤྲད་ནས། རེད་བ། གླང་པོ་དག་ནི་མཚོར་འཇུག་པ། གླང་པོ་དེ་ཚོ་ཨ་ནི་ག་བར་འགྲོ་སོང་། ཨ་ནི་མཚོ་ཡི་ནང་འཛུལ་འགྲོ། ཚ་བ་ནི་མཚོའི་ནང་འཛུལ་གྱི་རེད་བ། མཚོར་འཇུག་པ། ཉི་མའི་མཆོག་གྱུར་པདྨ་རྣམས། ཉི་མའི་གི་མཆོག་གྱུར་ཟེར་ན་ཉི་མའི་གི་གྲོགས་པོ། ཉི་མའི་གི་གཉེན་ཡ་སུ། མེ་ཏོག་པདྨ། མེ་ཏོག་པདྨ་ལ་ཉི་མའི་གཉེན་ག་ཅི་ལབ་པ་རེད་ཟེར་ན། ཉི་མ་འདུག་སེ་ཤར་བ་དང་འོད་ཕོག་པ་དང་མེ་ཏོག་པདྨ་འདུག་སེ་ཁ་ཕྱེ་འོང་གི་རེད། ཉི་མ་འདུག་སེ་ལ་བརྒལ་བ་དང་མེ་ཏོག་པདྨ་འདུག་སེ་ཁ་བཙུམ་འོང་གི་རེད། འོ་དེ་ཡིན་པའི་ཆ་ན་མེ་ཏོག་པདྨ་ལ་ཉི་མའི་གཉེན། བ། ད་ཉི་མའི་གི་མཆོག་པདྨ་གི་བཟོ་ལས་པདྨ་རྣམས་གཞོམ་པར་འདོད་པ་ཡིན་ནམ། གཞོམ་པར་ཟེར་ན་བཅོམ་པ། རེད་བ། ད་ཡིན་དུས་ཁ་གླང་པོ་ཆེ་སེམས་ལྡན་རེད་བ། གླང་པོ་ཆེ་ཉིན་གུང་ག་རེ་ཉི་མའི་གི་གླང་པོ་ཆེ་ལ་སྡུག་པོ་བཏང་མཁན་སུ་རེད། ཉི་མ་རེད་འདུག་བ། ཉི་མ་གི་སྡུག་པོ་བཏང་ནས་རེད་བ། དཔེ་མི་སྲིད་སྡུག་པོ་བཏང་འདུག་ད་ཉི་མ་ཁོ་རང་ལ་དགྲ་ལན་སློག་ཐུབ་ཀྱི་མ་རེད་བ། ཡིན་རྒྱུ་ཉི་མ་ལ་ཉི་མའི་གི་ཚ་བ་གདུང་འདུག་ཁོ་ཉི་མ་ལ་དགྲ་ལན་སློག་སྙིང་བྲོ་བ། དགྲ་ལན་སློག་ཐུབ་ཀྱི་ཡོད་མ་རེད། འོ་ན་ག་རེ་ཐུབ་ཀྱི་ཡོད་རེད་ཟེར་ན། ད་འོ་ན་སུ་ལ་དགྲ་ལན་སློག་དགོས་འདུག་ཟེར་ན། དཔེར་ན་ཁྱེད་རང་ཚོ་གི་རེད་བ། ཕ་མ་འདྲ་པོ་ཞིག་ང་སྡུག་ཅག་འདྲ་པོ་ཞིག་ངའི་ཕ་མ་དེ་མ་ཐུབ་པ་ཅིག་ཁྱེད་རང་ལ་བལྟས་ཨ་ལབ་པ་འདི་འདྲ་པོ་ཞིག་རེད་བ། ད་ཉི་མ་ནི་ཐག་རིང་ན་དགྲ་ལན་སློག་ཐུབ། འོ་ན་སུས་ཉི་མའི་གི་མཆོག་གཉེན་དེ་སུ་རེད། པདྨ་རེད་བ། ཨ་ནི་པདྨ་དེ་ཚོ་ཨ་ནི་པའི་རྐང་པའི་རྩིས་བྱས་པ་རེད། ཡིན་རྒྱུ་ཁོང་ཁྲོ་སུ་རེད་ཟ་བ་རེད་ཟེར་ན་ཉི་མ་ལ་ཁོང་ཁྲོ་ཟ། བཅོམ་ཡག་ག་ག་རེ་བཅོས་པ་རེད་ཟེར་ན་མེ་ཏོག་པདྨ་ཚང་མ་ཨ་ནི་རྐང་པའི་རྩིས་བྱས་པ་རེད། དེ་དངོས་གནས་ཁོ་རང་འདི་འདྲ་མ་རེད་པ། རེད་པ། དེ་སྙན་ངག་མཁན་གྱིས་སྒྲོ་བཏགས་ནས་ལབ་བཞག་པ་རེད་མ་གཏོགས་པའི་གཞན་གླང་ཆེན་ཁོ་རང་སྙིང་རྗེ་ཚ་བ་ཚ་མེ་ཏོག་པདྨ་རྣམས་ཟ་ཆུ་འཐུང་འདི་འདྲ་ལབ་པ་རེད། ཡིན་ནའི་སྙན་ངག་མཁན་གྱིས་འདི་འདྲའི་སྒྲོ་བཏགས་ཀྱི་འདུག་བ། འོ་དེ་ལ་ག་རེ་ཟེར། སེམས་ལྡན་རབ་རྟོག་སེམས་འདུག་བ། སེམས་ལྡན་རབ་རྟོག་འོ་ཡ། ད་བོད་མཁས་པས། གངས་ལྗོངས་བསིལ་བའི་རེག་བྱ་དབྱངས་ལ་མོ། གྲང་བས་བསྙེན་ཏེ་ཁོ་བོའི་སྙིང་དབུས་སུ། དྲི་ཟའི་འཇིག་རྟེན་རྫོགས་པའི་སྙན་ཚིག་གླུ། ལེན་པའི་སྲོལ་གྱིས་བག་ཕེབས་གནས་སམ་སྙམ་ཟེར་དང་། གངས་ལྗོངས་བསིལ་བའི་རེག་བྱ་དབྱངས་ལ་མོ་ཟེར་དུས་གངས་ལྗོངས་ལྗོངས་ཀྱི་བསིལ་ན། གངས་ལྗོངས་བསིལ་གྲིབ་ཀྱི་ཡུལ་ན་གནས་པའི་གི་ད་དབྱངས་ཅན་ལྷ་མོ་དེ་ང་རང་ཚོའི་ཤེས་རབ་ཀྱི་ལྷ། ཨ་ནི་དབྱངས་ཅན་ལྷ་མོ་ང་ཚོའི་ཐུན་མོང་གི་ལྷ་རེད་བ། དམིགས་བསལ་དབྱངས་ཅན་ལྷ་མོ་དེ་ཨ་ནི་སྙན་ངག་སྦྱང་དགོས་ན་དབྱངས་ཅན་ལྷ་མོ་དེ་ཁོ་རང་སྙན་ངག་གི་ལྷ་ཐུན་མོང་མ་ཡིན་པ་ཅིག་རེད། རེད་བ། བྱས་ཙང་ད་གངས་ལྗོངས་བསིལ་བའི་ཡུལ་གྱི་དབྱངས་ཅན་ལྷ་མོ་དེ་ལ། གྲང་བས་བསྙེན་ཏེ་ཁོ་བོའི་སྙིང་དབུས་སུ། དབྱངས་ཅན་ལྷ་མོ་དཔེ་མི་སྲིད་པའི་ཁ་བ་གངས་ཅན་གྱི་ཡུལ་དང་དགུན་ཁ་དཔེ་གྲང་མོ་ཡོད་རེད་བ། འོ་དེ་གྲང་བའི་གི་ཉེན་ཁ་ལ་བརྟེན་ནས། གྲང་བས་བསྙེན་ཏེ་ཁོ་བོའི་སྙིང་ཁོ་བོ་སུ་བོད་མཁས་པའི་གི་སྙིང་དབུས་སུ་སྙིང་ག་ལ་ཞུགས་ཏེ་ཡོད་རེད། སྙིང་དབུས་སུ། དྲི་ཟའི་འཇིག་རྟེན་རྫོགས་པའི་སྙན་ཚིག་བྱས་ཙང་སྙིང་དབུས་སུ་བོད་མཁས་པ་ལྷ་མོ་དབྱངས་ཅན་མ་ག་བས་ག་བོད་ནང་ལ་ཨ་ནི་དཔེ་མི་སྲིད་གྲང་དྲགས་ནས་ག་བ་ལ་སོང་བོད་མཁས་པའི་གི་སྙིང་གི་དབུས་དེ་ལ་ཞུགས་ནས། ཞུགས་ནས་ག་རེ་ཟེར་ན་དྲི་ཟའི་འཇིག་རྟེན་ཟེར་ན་འཛམ་བུ་གླིང་འདིའི་ནང་གི་དྲི་ཟའི་སྙན་ངག་གི་གླུ། དྲི་ཟ་ཟེར་ན་ལྷ་ཡིན་པ། ལྷ་ཡི་གི་འཇིག་རྟེན་གྱི་རྫོགས་པའི་སྙན་ཚིག་སྙན་ངག་གི་གླུ་ཚང་མ་ཨ་ནི་མ་ལ་སྙན་ཚིག་གླུ་ལེན་པའི་སྲོལ་གྱིས་བག་ཕེབས་གནས་སམ་སྙམ། ཨོ་ཨ་ནི་སྙན་ངག་གི་གླུ་ཚང་མ་ལེན་ནས་ཨ་ནི་བོད་མཁས་པའི་གི་སྙིང་དབུས་སུ་དེ་ནས་ཨ་ནི་ཞུགས་པ་རེད་པས། ད་སེམས་ལྡན་སུ་རེད་འདུག་སེམས་ལྡན་དབྱངས་ཅན་ལྷ་མོ་རེད། དབྱངས་ཅན་ལྷ་མོ་བོད་མཁས་པའི་གི་སྙིང་དབུས་སུ་ཞུགས་ཡོད་མ་རེད་པ། སྙིང་དབུས་སུ་ཞུགས་ཡོད་མ་རེད་པ། ཡིན་ནའི་སྙན་ངག་མཁན་གྱི་སྙིང་དབུས་སུ་འགྲོ་བ་ཞུགས་པ། འདྲ་བོ་ག་འདྲ་ཞིག་ཡོད་རེད་ཟེར་ན་བོད་མཁས་པ་ཨ་ནི་སྙན་ངག་དཔེ་མི་སྲིད་མཁས་པ་རེད་པ། བོད་མཁས་པ་སུ་རེད། མི་ཕམ་དགེ་ལེགས་རྣམ་རྒྱལ། མི་ཕམ་དགེ་ལེགས་རྣམ་རྒྱལ། བྱེ་བྲག་གི་མིང་སྤྱི་ལ་ཐོགས་ཕྱིན་པ་རེད། མི་བྱེ་བྲག་ཅིག་གི་མིང་སྤྱི་ལ་བོད་མཁས་པ་ཟེར་མིང་ཐོགས་ཕྱིན་པ་རེད། བྱས་ཙང་མི་ཕམ་དགེ་ལེགས་རྣམས་ཀྱིས་སྙན་ངག་ཞེ་པོ་རང་མཁས་པ་ཡོད་པའི་རྒྱུ་མཚན་ལ། ད་སྙན་ངག་གི་ལྷ་གཙོ་བོ་དབྱངས་ཅན་ལྷ་མོ། དབྱངས་ཅན་ལྷ་མོ་ཕལ་ཆེར་ཕལ་ཆེར་ཁོ་རང་གི་སྙིང་ནང་ཞུགས་པ་ནང་བཞིན་ཨ་ནི་སྙན་ངག་ག་ཚོད་བརྩམས་བརྩམས་ཡོད་རེད། འོ་དེ་ཚོ་སྙན་ངག་སྙིང་རྗེ་པོ་རྒྱབ་འདུག་དཔེ་འདྲ་ཞིག་རྒྱབ་འདུག་བོད་མཁས་པ་ནི་བོད་མཁས་པ་རང་རེད་པ། འོ་ད་བྱས་ཙང་འདི་ལ་ནི་སེམས་ལྡན་རབ་རྟོག་བྱེད། ཨ་ལགས་དུང་དཀར་གྱིས། དབང་གཞུ་རིས་སུ་གདོང་བྱས་འཛིན་པ་ཡིས་འགྲོ། མཇུག་སྒྲོ་གདུགས་ལྟར་བསྒྲེངས་པའི་གར་སྟབས་དང་། སྙན་པའི་གླུ་བཅས་དབྱར་གྱི་དུས་སྟོན་ཆེ། ཡུན་དུ་བཞུགས་ཆེད་རིན་པོ་ཆེ་དམ་སྙམ། དབང་པོ་ལྷའི་དབང་པོ་བརྒྱ་བྱིན་ཡིན་ལ། དབང་པོའི་དབང་གཞུ་རིས་མཚུངས། ལྷའི་དབང་པོ་གི་གཞུ་དེ། གཞུ་དེ་ལ་ཨ་ནི་རིན་པོ་ཆེ་ཨ་ནི་འདི་ལ་དཔེ་མི་སྲིད་རྒྱན་ཆ་རྒྱབ་གཞུ་སང་དུ་སྒོར་སྒོར་བྱས་པ་ལྟ་བུ་བྱས་ན་སྒོར་སྒོར་དེ་ལ་གཞུ་བྱས། ཁ་ཐུག་དེ་ལ་མདའ་བྱས། ལྷའི་དབང་པོ་གི་གཞུ་དེ་དཔེ་མི་སྲིད་པའི་ཁྲ་ཁྲ་དཔེ་ཚོན་རྒྱག་ཨ་ནི་གི་རིན་པོ་ཆེ་རྒྱན་ཆ་རྒྱག་ཞིབ་ཅིག་ཡོད་རེད་པ། དབང་གཞུ་གཞུ་རིས་གདོང་མཚུངས། གདོང་ལྟར་འཛིན་པ་ཡིས། ཨ་ནི་གདོང་རྨ་བྱའི་གི་གདོང་འཛིན་པ་ནང་བཞིན་གྱི་སུས་འཛིན། མཇུག་སྒྲོ་གདུགས་ལྟར་བསྒྲེངས་པའི་གར་སྟབས་དང་། ལྷའི་དབང་པོ་གི་ཨ་ནི་གཞུ་ནང་བཞིན་སུ་མཇུག་སྒྲོ་ཡོད་དེ་གི་གར་སུ་རྨ་བྱ། རྨ་བྱ་འདུག་སེ་སྒྲོ་ཕོག་དེ་གི་རྨ་བྱ་འདུག་སེ་སྒྲོ་ཕོག་དེ་གོ་ལ་ཨ་ནི་ཁོ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད་པ། མཇུག་སྒྲོ་གདུགས་ལྟར་བསྒྲེངས་པའི་གར་སྟབས་དང་། ཨ་ནི་པའི་གར་རྨ་བྱ་དེ་ཚོ་འདུག་སེ་ནི་ཡུ་ཁོ་གར་ས་སྒྲོ་ཕུབ་ནས་འདུག་སེ་གར་འཁྲབ་ཀྱི་ཡོད་རེད། གར་འཁྲབ་པ་དེ་ག་རེ་ཟེར་ན་སྙན་པའི་གླུ་བཅས་དབྱར་གྱི་དུས་སྟོན་ཁྱེད། སྙན་པའི་གླུ་བཅས་དབྱར་གྱི་དུས་སྟོན་ཁྱེད། ད། འོ་དེ་ག་རེ་ཟ་རྨ་བྱ་གི་སྒྲོ་མདོངས་ཕུབ་ནས་ཨ་ནི་གར་འཁྲབ་ནས་ཨ་ནི་སྙན་པའི་གི་གླུ་ལེན་ནས་རྨ་བྱ་གླུ་ལེན་ནས་ཨ་ནི་དབྱར་གྱི་དུས་སྟོན་ཁྱེད། དབྱར་ཁའི་གི་དུས་ཚོད་དེ་དབྱར་ཁའི་དུས་ཚོད་དེ་ད་སྐྱིད་ཤོས་དེ་རེད་བ། འཛམ་བུ་གླིང་ན་སྐྱིད་ཤོས་དེ་དབྱར་ཁའི་དུས་ཚོད་དེ་རེད་བ། རེད་པ། བྱས་དབྱར་ཁའི་གི་དུས་སྟོན་ཁྱོད་ལ་དབྱར་ཁའི་དུས་སྟོན་ཁྱོད་རིང་ཡུན་དུ་བཞུགས་ཞེས་རིན་པོ་ཆེ་དམ་སྙམ། རྨ་བྱ་གི་སྒྲོ་ཕུབ། གར་འཁྲབ་གླུ་ལེན་པ་དེ་ག་ལ་ཟེར། འོ་དབྱར་ཁ་ཁྱེད་རང་དབྱར་ཁའི་གི་དུས་ཚོད་སྙིང་རྗེ་པོ་ཕུན་སུམ་ཚོགས་པ་དེ་ཨ་ནི་མ་འགྲོ་རོགས་བྱེད། ཨ་ནི་རྒྱུན་རིང་པོ་ཞིག་ཏུ་བཞུགས་རོགས་བྱེད་ཟེར་འདུག་ཞུ་འབོད་སྐུལ་ཞུས་པ་འདྲ་བོ་ཞིག་འདུག་འབོད་སྐུལ་ཞུས་པ་རེད་ལ། ཞུས་པ་མ་རེད། ཡིན་རྒྱུ་ག་རེ་ཟེར་ན་རྨ་བྱ་ཁོ་རང་ཁོ་རང་གི་གནས་སྟངས་ཅིག་ལ་དཔག་ནས་ཨ་ནི་ག་རེ་ཟ་སྒྲོ་ཕུབ་གར་འཁྲབ་ཀྱི་ཡོད་རེད། རེད་པ། གར་འཁྲབ་ཀྱི་ཡོད་མེད་གང་ཞིག་ཁོ་རང་ཁོ་རང་འདུག་སེ་འགུལ་སྐྱོད་བཏང་ཡིན་གྱི་རེད་པ། ཡིན་ནའི་སྙན་ངག་མཁན་གྱིས་སྒྲོ་བཏང་ནས་ཨ་ནི་ག་རེ་བྱ་བ་དབྱར་ཁའི་དུས་ཚོད་དེ་མ་འགྲོ་རོགས་བྱེད། རྒྱུན་རིང་པོ་མུ་མཐུད་ནས་བཞུགས་རོགས་བྱེད་ལབ་པ་འདྲ་བོ་ཡོད་རེད་ཟེར་ན། ང་ཡང་ད་ཡང་དཔེར་བརྗོད་བྲིས་སྟངས་ཡིན་ད། སྟག་གཟིག་ང་རྒྱལ་ཅན་ཚོ་དྲེད་མི་དགོས། དེ་ད་སྟག་དང་གཟིག་ཨ་ནི། འདི་ལྟར་ང་རྒྱལ་ཞེ་པོ་ཡོད་དེ་དྲེད་མི་དགོས་ཟེར་ན་ཨ་ནི་ང་རྒྱལ་བྱེད་རྒྱུ་ཡོད་མ་རེད། རེད་བ། སེམས་ལྡན་སེམས་ལྡན་རེད་ད་སེམས་ལྡན་སྟག་དེ་དང་འདྲ། སེམས་ལྡན་རབ་རྟོག་ཡིན་པ། སྟག་དང་གཟིག་གི་སེམས་ཡོད་རེད་བ། ཁྱེད་རང་ཚོ་ང་རྒྱལ་བྱེད་འོང་མ་ཡིན་ན་ཁོ་ང་རྒྱལ་བྱེད་པ་རེད་འདྲ་བོ་བཟོ་ཤེས། 12་ཕོ་གསར་ཁྱོད་ལས་འགྲན་པར་ནུས། སྟག་སྤྱན་གཟིགས་ཁང་ནང་ལ་ཡོད་དེ་གི་སྟག་དང་གཟིག་དང་ཨ་ར་དང་ཨ་ར་ཞེ་པོ་ང་རྒྱལ་མ་བྱེད། ཞེ་པོ་རྫིག་པོ་ཡོད་མདོག་མདོག་མ་བྱེད། གང་ཡིན་ཟེར་ན་ང་ཚོའི་12་ཕོ་གསར་དེ་ཚོ་ཁྱེད་རང་ལ་འགྲན་ཟླ་ཐུབ་ཀྱི་རེད་ད། སུ་ལ་ད་ནས་སུ་སྟག་གཟིག་ལ་སེམས་ལྡན་རེད་འདུག་པ། སྟག་གཟིག་འདེམས་བྱ་རེད་ད། ཡང་ཕོ་གསར་བྱས་ཡོད་མ་རེད། ཕོ་གསར་བྱས་ན་ཡོད་བསམ་གྱི་རེད་འོང་། འོ་ཡ། ད་ནང་བཞིན་གྱི། རི་དྭགས་མིག་ཅན་མཛེས་ཆ་མ་ངོམས་ཤིག་རི་དྭགས་མིག་ཅན་ཟེར་དུས་སྐབས་ལ། རི་དྭགས་མིག་པའི་འདི་གི་ད་ཤ་བ། ཤ་བ་ལ་གོ་རེད། རི་དྭགས་མིག་ཅན་མཛེས་ཆ་མ་ངོམས་ཤིག་ཁྱེད་རང་རི་དྭགས་ཁྱེད་རང་གི་མིག་དེ་མ་ངོམས་རོགས་གྱིས། མཛེས་པོ་ཡོད་ཟེར་མི་ཚང་མ་ལ་མ་ངོམས་རོགས་གྱིས། གང་ཡིན་ཟེར་ན་12་བུ་མོ་མིག་ཟུང་མ་མཐོང་ན། ང་ཚོའི་12་བུ་མོ་མིག་དེ་ཚོ་དེ་ཁྱེད་རང་ཚོ་གི་མིག་ལ་སྙིང་རྗེ་ཡོད་རེད། བྱས་ཙང་ད་འདི་འདྲ་ཁྱེད་ཚོ་ལྟ་རྒྱུ་ཁྲིད་ཤེས་ཀྱི་རེད་པ། རེད་པ། བོད་མཁས་པ་དང་ཨ་ནི་ཁོང་ཚོ་གི་བྲིས་སྟངས་དཔེ་ཆ་བྲིས་པ་ཁྲིད་མ་ཤེས་པ་ལ་ད་འདི་འདྲ་འདྲ་བོ་ཅིག་ཨ་ནི་ཁྲིད་ཤེས་ཀྱི་རེད་པ། བྱས་ཙང་འབད་བརྩོན་གནང་དགོས་རེད། འོ་ད་དེ་ག་རེ་རེད་ཟེར་ན་སེམས་ལྡན་རབ་རྟོག་བྱས། འོ་ཡ་ད་སེམས་ལྡན་རབ་རྟོག་ཡིན་ད། མཚན་ཉིད། སེམས་མེད་ཆོས་དེ་གཞན་ཞིག་ཏུ། སྒྲོ་བཏགས་སེམས་མེད་རབ་རྟོག་སྟེ། སེམས་པ་མེད་མཁན་ཅིག་སེམས་མེད་མཁན་ཅིག་གིས་ཁྱད་ཆོས་གཞན་ཞིག་ཆོས་དངོས་ལས་ཁྱད་ཆོས་དངོས་གང་ཡིན་པ་དེ་ལས་རྣམ་པ་གཞན་དུ་སྒྲོ་བཏགས་ནས་ཨ་ནི་ལབ་མཁན་ཞིག་ལ་ཨ་ནི་ག་ལབ་རེད་ཟེར་ན་ཨ་ནི་སེམས་མེད་རབ་རྟོག་ལབ་ཀྱི་ཡོད་རེད། འོ་ཡ་ད་སེམས་མེད་རབ་རྟོག་རེད་དོ། སེམས་མེད་ཀྱི་དངོས་པོ་ཞིག་ཁྱད་ཆོས་དངོས་ཇི་ལྟར་གནས་པ་དེ་ལ་རྣམ་པ་བཞིན་དུ་སྒྲོ་བཏགས་པའི་རབ་རྟོག་སེལ་བྱེད་ཀྱི་སྒྲ་དང་ལྡན་པ་ཞིག་ལ་ཨ་ནི་ག་རེ་ཟེར་ཟེར་ན་སེམས་མེད་རབ་རྟོག་ལབ་དགོས་རེད། སེམས་མེད་རབ་རྟོག་གི་མཚན་ཉིད་འདི་རེད། ད་གོ་དོན་འདི་རེད་ད། འོ་ཡ། ད་སེམས་མེད་རབ་རྟོག་གི་རྩ་བ་འདི་རེད་ད། རྩ་བ་ད་འདི་རྩ་བ་དེ་ཨ་ལས་ཁ་ཐུག་གོ་བ་ལེན་ཡང་ཁག་པོ་ཞེ་པོ་ཅིག་ཡོད་རེད། ཨ་ལས་ཚིག་རེ་རེ་རེ་བྱས་ན་གོ་བ་ལེན་ནས་ཨ་ནི་འདུག་ཟེར་ཙང་ངས་འདི་པར་དེ་བཞག་བུ་མོ་མེ་རྣ་བ་ལ་མེ་ཏོག་བཅུག་དེ་གིན་ཞིག་འདུག་བ། འོ་དེ་པར་མེད་ན་ཨ་ནི་ཁྱོད་ཚོ་ལམ་སང་འགྲེལ་བཤད་རྒྱབ་ཁག་པོ་བྱེད་ཀྱི་འདུག་འདི་ཚིག་ན་རིམ་པས་རིམ་པས་རྒྱག་ཡོད་མ་རེད་འདུག་ཚིག་དཀྲུགས་ནས་འགྲེལ་བཤད་རྒྱབ་དགོས་ཡ་ཞིག་མ་རེད། འདི་ནི་བདག་གི་རིང་བ་དག་འགོག་བྱེད་སྣང་བའི་རྒྱན་ཞེས་ཏེ། ཁྱོད་ཀྱི་མིག་གི་སྣང་བ་ཡིས། ཨུཏྤལ་ལ་ནི་བསྒོམས་པ་འདྲ། ད་འདི་ནི་ཟེར། འདི་ནི་ཟེར་དུས་ག་ལ་འདི་ནི་ཟེར་དུས་མེ་ཏོག་ཨུཏྤལ་ལ་ད་མེ་ཏོག་ཨུཏྤལ་བ། འདི་ནི། རེད་བ། འདི་ནི་བདག་གི་རིང་བ་དག་ཟེར་དུས་ག་ལ། ད་འདི་མེ་ཏོག་ཨུཏྤལ་འདི་ལ་བདག་གི་རིང་བ་དག་ཟེར་ཡང་བདག་གི་རིང་བ་དག་དེ་ག་རེ་ཟེར་ན་མིག་དཀྱུ། མིག་གི་དཀྱུ་འདུག་ཟེར་རིང་པོ་དེ་ལ། རེད་བ། ད་མིག་གི་མཛེས་མ་རྩི་སྟངས་མང་པོ་མ་འདྲ་ཡོད་རེད། རེད་བ། མིག་རི་དྭགས་མིག་ཅན་ཟེར་དུས་མིག་འདུག་དཀྱུ་རིང་འདུག་རིང་པོ་ཡིན་ན་རི་དྭགས་མིག་ཅན་ཟེར་ཡང་བུ་མོ་མཛེས་མ་རྩི་གི་རེད། ཡང་ཁ་ཤས་མིག་སྦལ་སྒོར་སྒོར་ཆེན་པོ་ཡོད་ན་མཛེས་མ་རྩི་སྟངས་ཤིག་འདུག་བ། ད་ད་ལྟ་ང་རང་ཚོ་བོད་ནང་ལ་ཨ་ནི་རི་དྭགས་མིག་ཅན་འདི་མཛེས་རྩི་གི་འདུག་མིག་དཀྱུ་རིང་པོ་ཡོད་པ་དེ། འོ་ཡ། ད་ད་ནི་ངའི་རིང་བ་བདག་གི་རིང་བ་དག་ཟེར་ན་ངའི་མིག་གི་དཀྱུ་དེ་རིང་པོ་ཡོད་ལ། ད་ལྟ་ལམ་སང་ད་ལྟ་ལམ་སང་གླེང་མ་འགོག་བྱེད་སྣང་བའི་རྒྱན་ཞེས་ཏེ། མེ་ཏོག་པདྨ་མེ་ཏོག་ཨུཏྤལ་འདི་མེ་ཏོག་ཨུཏྤལ། མེ་ཏོག་ཨུཏྤལ་དེ་རེད་བ། ངེད་ཀྱི་མིག་གིས་འགོག་ཐུབ་ཀྱི་རེད་ཟེར་ན་བཀག་ཐུབ་ཀྱི་རེད་ཟེར་དུས་ག་ལ་འདྲེན་ཐུབ་ཀྱི་རེད། རེད་བ། ཁྱོད་ཀྱི་མིག་གི་སྣང་བ་ཡིས། ཨུཏྤལ་ལ་ནི་བསྒོམས་པ་འདྲ། བསྒོམས་པ་ཟེར་ན་ཚར་བཅད་པ། རེད་བ། ད་ག་ལ་བ་རེད་ཟེར་ན་ད་འདུག་སེ་འདུག་ད་འདུག་སེ་ལབ་ནས་ཚིག་འདི་རེ་རེ་བྱས་ན་ཁྱོད་ཚོ་ཏག་ཏག་མ་ཤེས་ཡོང་དུས་འདུག་སེ་ལབ་པ་ཡིན་ན། རེད་བ། བུ་མོ་བྱས། བུ་མོ་དེ་རེད་བ། བུ་མོ་བྱས། ཡང་བུ་མོ་དེ་ཨམ་ཅོག་ལ་ཁར་མེ་ཏོག་ཨུཏྤལ། ཨུཏྤལ་མེ་ཏོག་ཨུཏྤལ་རེད་བ། མེ་ཏོག་ཨུཏྤལ་དེ་ངས་སྔོན་ལ་ཞུས་སོང་། མེ་ཏོག་ཨུཏྤལ་སྔོན་པོ་ཡོད་རེད། མེ་ཏོག་ཨུཏྤལ་དམར་པོ་ཡོད་རེད། མེ་ཏོག་ཨུཏྤལ་སེར་པོ་ཡོད་རེད་བ། ད་མེ་ཏོག་ཨུཏྤལ་སྔོན་པོ་དེ་བུ་མོ་མིག་གི་སོ་སོ་ཡོད། མིག་གི་གཏད་ལ་བཞག་ཡོད། གལ་སྲིད་ཁོ་ཚོ་སྙིང་རྗེ་མེད་མིག་འདྲ་པོ་ཞིག་ཡོད་རེད་སྔོན་པོ། རེད་བ། མེ་ཏོག་ཨུཏྤལ་བྱས། རེད་བ། ད་བུ་མོ་གི་རེད་བ། ད་ལྟ་མིག་དེ་རེད་བ། སེམས་ལྡན་རེད་བ། སེམས་མེད་རེད་བ། སེམས་མེད་མིག་སེམས་མེད་མིག་མིག་ལ་སེམས་ཡོད་མ་རེད་བ། ད་མིག་དེ་ག་རེ་བསམ་དགོས་རེད། ཁོ་འདུག་སེ་ལྟ་བ་རེད་བ། འདུག་སེ་ལྟ་དུས་སྐབས་སུ་མིག་འདུག་སེ་མིག་ལྟ་དུས་སྐབས་ལ་ག་རེ་མཐོང་བ་རེད་ཟེར་ན་འདི་ཨུཏྤལ་དེ་མཐོང་བ། མེ་ཏོག་ཨུཏྤལ། ཨོ་ད་ང་མཛེས་པོ་ཡོད་དེ་ང་ལ་དངོས་གནས་དྲང་གནས་ཀྱི་འགྲན་ཟླ་བྱེད་མཁན་མེ་ཏོག་ཨུཏྤལ་སླེབས་འོང་གི་འདུག་བ་བསམ་ཁོ་སེམས་མིག་སེམས་ཁྲལ་བྱུང་བ། ད་ཡང་མིག་དེ་བསམ་བློ་གཉིས་པ་ཞིག་བཏང་བ། ཡིན་ནའང་ང་ལ་ང་ཚར་བཅད་ཐུབ་ས་མ་གོང་མ་སོང་ཚར་བཅད་ཐུབ་ས་མ་རེད། ང་ལ་འགྲན་ཟླ་བྱེད་ཐུབ་ས་མ་ང་མིག་ང་ལ་འགྲན་ཟླ་བྱེད་ཐུབ་ས་མ་རེད། གང་ཡིན་ཟེར་ན་ལ། ཁོ་ལ་དེ་འདྲའི་གི་དཀྱུ་རིང་པོ་མེ་ཏོག་ཨུཏྤལ་ལ་དེ་འདྲའི་གི་མིག་དཀྱུ་རིང་པོ་དེ་མི་འདུག་བ། ང་ལ་ག་རེ་ཟེར་ན་མིག་དཀྱུ་རིང་པོ་དེ་ཡོད་རེད་བ། བྱས་ཙང་ཁོ་ལས་ང་མཛེས་འདུག་བསམ་པ་རེད། མིག་སེམས་མེད་ཡོད་མ་རེད་བ། ཡིན་ན་ཡང་སེམས་མེད་རབ་རྟོག་རབ་རྟོག་བཏགས་སོང་སྙན་ངག་མཁན་གྱིས་རབ་རྟོག་རབ་ཏུ་བཏགས་པ། འོ་དེ་ལ་ག་རེ་ཟེར་སེམས་མེད་རབ་རྟོག་དེ་ཙང་འདི་ཚིག་དེ་དཔེ་ཟེར་ལམ་སང་གོ་བ་ལེན་ཆོག་ཆོག་ཞིག་མེད་པ་རེད། བྱས་ཙང་ཕར་ཚུར་དཀྲུགས་ནས་འགྲེལ་བཤད་རྒྱག་དགོས་ཡོད་དང་། ད་དོན་དག་རྡོག་རྡོག་བྱས་ན་འོ་འདུག་སེ་རེད། དོན་དག་རྡོག་རྡོག་ག་རེ་ཆགས་སོང་། བུ་མོ་མིག་དཀྱུ་རིང་པོ་ཡོད་མཁན་ཞིག་ཨ་ནི་ཨམ་ཅོག་དེ་ལ་མེ་ཏོག་ཨུཏྤལ་བཏགས། མིག་གིས་འདུག་ཟུར་མིག་ཅིག་བལྟས་འོང་དུས་ག་ལ་ག་རེ་མཐོང་བ་ཟེར་མེ་ཏོག་ཨུཏྤལ་མཐོང་། མེ་ཏོག་ཨུཏྤལ་དེ་དཔེ་སྙིང་རྗེ་བོ་ཡོད་དུས་མིག་ག་སེམས་ཁྲལ་དཔེ་བྱུང་། ཨོ་ང་ལ་ཁ་གཏད་བཅག་ས་རེད་ད་བསམ། ཡིན་ནའང་བསམ་བློ་བཏང་ན་ཁྱེད་ང་ཁ་གཏད་བཅག་ཐུབ་ས་མ་རེད། གང་ཡིན་ཟེར་ན་ངའི་མིག་དེ་དཔེ་དཀྱུ་རིང་པོ་ཡོད། ཁོ་ལ་དཀྱུ་རིང་པོ་དེ་འདུག་ཨ་བསམ་ན་ཁོ་ལ་བདེ་པོ་ཆགས་བྱུང་། འོ་དེ་ལ་ག་རེ་ཟེར་ན་སེམས་མེད་རབ་རྟོག་ད་ཁྱེད་མི་འདྲ་བ་ཡོད། འོ་ད་དེ་འགྲེལ་བཤད་བྱས་རེད་བ། ད་གུང་ཐང་བསྟན་པའི་སྒྲོན་མེ་གིས། བློ་ཡི་རླུང་གིས་བསྐྱོད་པའི་ཙན་དན་གྱི། ལྗོན་པའི་ཚོགས་རྣམས་ཡལ་འདབ་གཡོ་བ་ནི། གྲུབ་རིགས་ཚོགས་ཀྱི་རྟེན་གནས་འདིའོ་ཞེས། དྲང་སྲོང་ཆེ་རྣམས་མགྲོན་དུ་བོས་པ་འདྲ། ད་བློ་ཡི་ལྷོ་ཕྱོགས། རྒྱ་གར་ལྷོ་ཕྱོགས་ཕྱོགས་ལ་ཨ་ནི་ག་རེ་གི་དམིགས་བསལ་གྱི་ཙན་དན་གྱི་རེད་པ། ཨ་ནི་ཐོན་ཁུངས་དེ་སྐད་གྲགས་ཆེན་པོ་ཡོད་རེད་པ། བློ་སྦྱོང་མ་ལ་ལ་ཡི་རླུང་ཟེར་དུས་ག་བློ་སྦྱོང་ནས་ཡོད་པའི་རླུང་དེ་ལ་བསིལ་པོ་ཡོད་པ་རེད། ཙན་དན་ག་པར་ཡོད་ན་དེ་ལ་བསིལ་བའི་གི་རེག་བྱ་དེ་ཡོད་རེད། རེད་བ། ལྷོ་ཡི་རླུང་གིས་བསྐྱོད་པའི་ཙན་དན་གྱིས། ལྷོ་ཡི་ཕྱོགས་ནས་ཨ་ནི་རླུང་བསྐྱོད་པའི་ཙན་དན་གྱིས་ཨ་ནི་རླུང་དེ་བསྐྱོད་ཡོང་དུས་ག་རླུང་དེ་བསྐྱོད་ཡོང་དུས་སྐབས་སུ་ལ། ལྷོ་ཡི་རླུང་གིས་བསྐྱོད་པའི་ཙན་དན་གྱིས་བྱེད་སྒྲ་བརྒྱབ་སོང་ང་། ལྗོན་པའི་ཚོགས་རྣམས་ཡལ་འདབ་གཡོ་བ། ལ་ལྷོ་ཕྱོགས་ནས་འདུག་སེ་རླུང་འོང་དུས་ག་ལ་ཨ་འདའི་ཤིང་ནགས་དེ་ནས་ཡོད་བསྡད་མཁན་གྱི་ཨ་འདི་ལོ་མ་དང་ཡལ་འདབ་ཚང་མ་འདུག་སེ་གཡོ་གི་རེད་བ། འདུག་སེ་གཡོ་གི་རེད་བ། ཡ་འདུག་སེ་གཡོ་གི་རེད་བ། དེ་གཡོ་བ་དེ་ལ། གྲུབ་རིགས་སོགས་ཀྱི་བསྟི་གནས་འདིའོ། གྲུབ་རིགས་ཟེར་ན་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ཚོ་གི་དྲང་སྲོང་དང་། ང་ཚོ་བོད་ནས་ན་ཡང་ཨ་ནི་བླ་མ་དང་དགེ་བཤེས་དང་ད་དེ་འདྲའི་སྒྲུབ་པ་ཉམས་ལེན་གནང་མཁན་མང་པོ་ཡོད་རེད་བ། གྲུབ་རིགས་ཚོགས་ཀྱི་བསྟི་གནས་འདིའོ་ཞེས། བ། ཙན་དན་ག་ས་ལྷོ་ཡི་ཕྱོགས་ནས་རླུང་འདུག་སེ་རྒྱག་པ་དང་ཨ་འདི་ཡི་གི་ཤིང་ནགས་ཀྱི་ཙན་དན་གྱི་འདི་ཚང་མ་ག་ས་ཤིང་ནགས་ཀྱི་ཡལ་ག་དང་ལོ་མ་འདུག་སེ་གཡོ་འོང་དུས་སྐབས་སུ་ཨ་ག་རེ་སྤྲད་པ་རེད་ཟེར་ན། ག་རེ་འདྲ་བོ་ཚོར་ག་རེ་འདྲ་བོ་མཐོང་གི་ཡོད་རེད་ཟེར་ན། ཨ་ནི་སྒྲུབ་པ་ཉམས་ལེན་བྱེད་མཁན་དེ་གི་བསྟི་གནས་ཟེར་ན་སྒྲུབ་ཉམས་ལེན་བྱེད་སའི་གི་ལྟེ་བ་དེ་ཨ་ནི་འདི་ལ་རེད། ཁྱེད་ཚོ་ཚང་མ་འདི་ལ་ཕེབས་ཤོག་ལབ་མཁན་འདྲ་བོ་ཡོད་རེད། གྲུབ་རིགས་སོགས་ཀྱི་བསྟི་གནས་འདིའོ་ཞེས། དྲང་སྲོང་ཆེ་རྣམས་མགྲོན་དུ་བོས་པ་འདྲ། ཨ་དྲང་སྲོང་སྒོམ་རྒྱབ་མཁན་དྲང་སྲོང་དེ་ཚོ་ཨ་ནི་བསྟི་གནས་འདི་ལ་ཨ་ནི་ག་རེ་ཟ་མགྲོན་པོ་ལ་བོས་པ་འདྲ་བོ་ཞིག་ཡོད་རེད། མགྲོན་པོ་ལ་བོས་ཀྱི་ཡོད་མ་རེད། ཁོ་རང་ག་རེ་རླུང་བརྒྱབ་ནས་ཨ་ནི་ཁོ་རང་ཡལ་ག་དང་ལོ་མ་ཚང་མ་འདུག་སེ་གཡོ་བསྡད་ཡོད་རེད། ཞེ་དྲག་རབ་རྟོག་ཆགས་སོང་། ད་ལྟ་སེམས་གནས་སེམས་མེད་རབ་རྟོག་ཆགས་སོང་ང་། ལྗོན་ཤིང་དང་འདི་ཚོ་ལ་འདི་ལྗོན་ཤིང་དང་ལྗོན་པའི་ཤིང་འདི་ཚོ་ལ་ཡལ་ག་དང་ལོ་མ་འདི་ཚོ་ལ་སེམས་པ་ཡོད་མ་རེད་བ། རེད་བ། རྟོག་པ་ཡོད་མ་རེད། ཡིན་ན་ཡང་ཉག་གང་གི་རྟོག་པ་བཟོས་སོང་ང་། འོ་དེ་འདྲ་ལ་ཨ་ནི་ག་ལབ་པ་རེད་ཟེར་ན་སེམས་མེད་རབ་རྟོག་འོ་ཡ་ད་དུང་དཀར་བློ་བཟང་འཕྲིན་ལས་ཀྱིས། སྔོ་ལྗང་ལོ་མའི་གོས་གྱོན་ལྗོན་ཤིང་རྩེར། དམར་སེར་ཞལ་རས་འཛུམ་པའི་ཤིང་འབྲས་རྣམས། འཇམ་མཉེན་ཡལ་འདབ་ལག་པ་རྐྱོང་བཞིན་དུ། ཕྱོགས་བཞིའི་མགྲོན་ལ་བསུ་བ་ཞུ་བ་འདྲ། ད་འདི་འདྲ་བོ་འདྲ་བོ་རེད། གང་དེ་ཨེས་འདྲ་བོ་རེད། སྔོ་ལྗང་ལོ་མའི་གོས་གྱོན་ལྗོན་ཤིང་རྩེར། བ། ད་སྔོ་ལྗང་ལོ་མ་བྱས། ལོ་མའི་སྒང་ལ་ཨ་ནི་གོས་གྱོན་པ་འདྲ་བོ་ལྗོན་ཤིང་གི་རྩེར་རྩེ་དེ་ག་རེ་ཟེར་ན་དམར་སེར་ཞལ་རས་འཛུམ་པའི་ཤིང་འབྲས་རྣམས། ད་ཤིང་འབྲས་འབྲས་བུ་དང་ཤིང་གི་འབྲས་བུ་དེ་ཟེར་ལབ་པ་རེད། ཤིང་གི་འབྲས་བུ་དམར་པོ་དང་སེར་པོ་དང་ཨ་ནི་ད་ནང་བཞིན་ཨ་ནི་བའི་ཤིང་ཏོག་དེ་འདུག་སེ་སྨིན་བསྡད་པ་ཡིན་ན་ཨ་ནི་ང་ཚོ་གད་མོ་ཤོར་བསྡད་མཁན་འདྲ་བོ་དང་གདོང་པ་ང་ཚོ་གདོང་པ་འདུག་སེ་བལྟས་ན་ཨ་ནི་མི་ཚང་མ་དགའ་བོ་བྱེད་ཀྱི་འདུག་བ། ཤིང་འབྲས་ཅིག་འདུག་ཞེ་པོ་ཅིག་སྨིན་བསྡད་ན་མི་ཚང་མ་དགའ་བོ་བྱེད་ཀྱི་འདུག་འདི་འདྲ་བོ། དམར་སེར་ཞལ་རས་འཛུམ་པའི་ཤིང་འབྲས་རྣམས། ཤིང་གི་འབྲས་བུ་དེ་ཚོ་གིས། འཇམ་མཉེན་ཡལ་འདབ་ལག་པ་བརྐྱང་བཞིན་དུ། ཨ་ནི་ཡལ་འདབ་དང་འདི་ཚང་མ་འདུག་སེ་བརྐྱངས་ནས། ཨ་ཁ་ལ་རྐྱོང་བཞིན་དུ་ཕྱོགས་བཞིའི་མགྲོན་ལ་བསུ་བ་ཞུ་བ་འདྲ། ཨ་ནི་ང་ཚོ་འདུག་སེ་མགྲོན་ལ་ཕེབས་རོགས་གནང་ཟེར་འདི་ཡར་ཕེབས་རོགས་གནང་ཡར་ལ་ཕེབས་རོགས་གནང་འདུག་སེ་ཞུ་གི་ཡོད་བ། དེ་ནང་བཞིན་གྱི། ད་ཤིང་སྒང་ལ་ཨ་ནི་འབྲས་བུ་དཔེ་མི་སྲིད་ཡག་པོ་སྨིན་བསྡད་པ་ཡོད་པ་བྱས། ཨ་ནི་ཕྱོགས་བཞི་མཚམས་བརྒྱད་ཡོད་མཁན་ཚང་མ་ཤིང་འབྲས་དེ་ཕྱོགས་ག་ལ་ཕེབས་ཤོག་འདུག་འདུག་ཕེབས་ཤོག་ཕེབས་ཤོག་ལབ་པ་ཨ་འདྲ་བོ་ཡོད་རེད། ཡིན་རྒྱུ་མ་རེད་བ། ཁོ་རང་ག་རེ་ཟེར་ན། རླུང་རྒྱབ་ཨ་ནི་ལོ་མ་དེ་ཚོ་ག་ས་འབྲས་བུ་དེ་ཚོ་སྨིན་ཨ་འདུག་གོས་སྐྱོགས་བཏང་དེ་མ་གཏོགས་པའི་མགྲོན་དེ་བསུ་བ་མ་རེད་བ། ཡིན་ན་ཡང་ཨ་ནི་ཉག་གང་གི་སྒྲོ་བཏགས་ནས་ཨ་མགྲོན་དེ་བསུ་བ་འདྲ་བོ་ཨ་འདི་ཡོད་རེད། འོ་ཡ་ད་འདི་ང་ཚོ་ག་རེ་ཟེར་ན་དཔེར་བརྗོད་བྱེད་སྟངས་དེ་རེད། མེ་སོར་ལྡུམ་རའི་ནང་གི་མེ་ཏོག་ཚོགས་ཟེར་ལབ་རེད་བ། མེ་སོར་ལྡུམ་ར་དེ་སྐད་གྲགས་ཚ་བོ་ཡོད་རེད། དེ་ཚོ་མེ་སོར་ལྡུམ་རའི་ནང་གི་མེ་ཏོག་ཚོགས། མེ་སོར་ལྡུམ་རའི་ནང་གི་མེ་ཏོག་དེ་ཚོ་ལ་རེད་བ། ཕར་འགུལ་ཚུར་འགུལ་ངང་དུ་གནས་པ་འདི། མེ་ཏོག་མེ་སོར་ལྡུམ་ར་ནང་འགྲོ། ཁྱེད་རང་ཚོས་རླུང་རྒྱབ་དུས་ག་ལ་མེ་ཏོག་དེ་ཚོ་ཡར་ཕར་གཡོ་ཚུར་གཡོ་འདུག་བྱེད་ཀྱི་རེད། འདི་བྱེད་ཀྱི་རེད་བ། གཡོ་གནས་པ་འདི་ཕར་ཚུར་འགུལ་ནས་གཡོ་བ་འདི། རང་གི་མཛེས་སྡུག་ཕྱོགས་ཆ་མ་ལུས་པ། མེ་ཏོག་ཁོ་རང་གི་མཛེས་པོ་ཡོད་པའི་གི་ཕྱོགས་ཆ་ཚང་མ་ཨ་འདུག་སེ་ངོམ་བསྡད་པ་འདྲ་བོ་ཡོད་རེད། ངོམ་པ་རེད། རང་གི་མཛེས་སྡུག་ཕྱོགས་ཆ་མ་ལུས་པ། རེད་བ། འཛམ་གླིང་བུད་མེད་ཀུན་ལ་ངོམ་པ་འདྲ། བྱས་ཙང་འཛམ་བུ་གླིང་ནང་ལ་ཡོད་པའི་གི་མེ་ཏོག་བུད་མེད་ཚང་མ་ལ་སུ་མེ་སོར་ནང་ལྡུམ་རའི་ནང་གི་ཡོད་པའི་གི་ཨ་ནི་མེ་ཏོག་ཚང་མ་དེ་ཚོ་གིས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཨ་འདུག་སེ་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ངོམ་བསྡད་པ་ཞིག་ཨ་ནི་འདྲ་པོ་ཡོད་རེད། འོ་ད་འདི་ག་རེ་ཟེར་ན་ང་ཚོ་ག་རེ་ཟེར་ན་སེམས་མེད་རབ་རྟོག་བྱས་ཙང་ད་རབ་རྟོག་ཟེར་དུས་ག་ལ། རེད་བ། ག་རེ་ཆགས་སོང་། ཨ་ནི་སྒྲོ་བཏགས་པ་ཅིག་རེད་བ། སེམས་ལྡན་ཡིན་ན་རེད། སེམས་མེད་ཡིན་ན་རེད། རེད་བ། དེ་ནི་རང་གི་གནས་ལུགས་དེ་གང་ཡིན་གནས་ཚུལ་དངོས་མ་ཡིན་པ་ལ་ཨ་ནི་རྣམ་པ་གཞན་དག་ཅིག་གི་ཐོག་ནས་ཨ་ནི་སྒྲོ་བཏགས་པ་ཞིག་ལ་ཨ་ནི་ག་ལབ་རེད་ཟེར་ན་རབ་རྟོག་འདི་ལ་གཉིས། སེམས་ལྡན་རབ་རྟོག་དང་སེམས་མེད་རབ་རྟོག་རེད་པ། ད་སེམས་ལྡན་རབ་རྟོག་ཡིན་དུས་སྐབས་ལ་ཡང་ཀུན་སློང་མེད་པ་ཞིག་ལ། ཀུན་སློང་དཔེར་ན་རེད་པ། ཀུན་སློང་ཡོད་མཁན་ཞིག་ལ། དཔེར་ན་བུ་ཞིག་རེད་པ། བུ་ཁྱེད་རང་ཨ་ནི་རྫིག་ཤོས་དེ་ཡིན་མདོག་མདོག་མ་བྱེད། ཁྱེད་རང་ལས་རྫིག་ག་མི་གཞན་པ་ཡོད་ད་ལབ་ན། དཔེར་ན་ཁྱེད་རང་ལས་རྫིག་ག་ག་རེ་ཟ་ཨ་ནི་བསྟན་འཛིན་འདུག་ལབ་ན་འདི་རབ་རྟོག་ཆགས་ཡོད་མ་རེད། གང་ཟེར་ན་ཁོ་རང་རྫིག་པོ་ཡོད་བསམ་གྱི་ཡོད་རེད། རེད་པ། སྙན་ངག་ནི་སྒྲོ་བཏགས་ཀྱང་འདི་མཁན་མ་རེད། རེད་པ། ཡང་འདི་ཚོ་ཆགས་ཀྱི་ཡོད་མ་རེད། སེམས་ལྡན་གང་མང་ཆེ་བ་ག་རེ་ཟེར་ན་དུད་འགྲོ་སེམས་ཅན་དེ་ཚོ་ལ་རྣམ་རྟོག་ཡོད་མ་རེད། ཀུན་སློང་ཡོད་མ་རེད་པ། སེམས་ཡོད་རེད་པ། རེད་པ། འོ་དེ་ཚོ་ལ་བརྒྱབ་པ་ན་ཨ་ནི་སེམས་ལྡན་རབ་རྟོག་ཏག་ཏག་ཆགས། ད་སེམས་མེད་ཕལ་ཆེར་ལ་ཏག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 ་ཆགས། འདིར་ཕལ་ཆེར་ནོར་ཡག་གི་ནོར་ནོར་དང་འཁྲུལ་འགྲོ་ཡག་གི་འདི་འདྲའི་གི་ཉེན་ཁ་ཡོད་མ་རེད། སེམས་ལྡན་སེམས་མེད་ག་ཚོད་ཡོད་པ་ཚང་མ་ལ་སེམས་ཡོད་མཁན་ནང་བཞིན་གྱི་ཀུན་སློང་ཡོད་པ་ནང་བཞིན་གྱི་སྒྲོ་བཏགས་ནས་ཨ་ནི་བརྗོད་པ་འདི་ཚོ་ཚང་མ་ལ་ཨ་ནི་ག་ལབ་རེད་ཟེར་ན་འོ་ད་སེམས་མེད་རབ་རྟོག་རེད། འོ་ཡ། ད་ང་ཚོ་ག་རེ་ཚར་བ་རེད་ཟེར་ན། སྙན་ངག་ནང་ནས་མདང་དགོང་འདི་ཉིན་སྔོན་འདི་སྔོན་དེ་ལ་ང་ཚོ་གཟུགས་ཅན་དེ་ཚར། རེད་པ། གཟུགས་ཅན་དེ་ལ་དབྱེ་བ་གཉིས་འདུག་བ། བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དང་མཐའ་དག་གཟུགས་ཅན། རེད་པ། ད་ང་ཚོ་དེ་རབ་རྟོག་རྒྱན། འཛིན་རིམ་12ཀྱི་སློབ་ཚན་སྙན་ངག་ཅན་རབ་རྟོག་རྒྱན། རབ་རྟོག་དེ་ལ་དབྱེ་བ་ག་ཚོད། རབ་རྟོག་དེ་ལ་དབྱེ་བ་ག་རེ་ཟེར་ན་སེམས་ལྡན་རབ་རྟོག་དང་སེམས་མེད་རབ་རྟོག་གཉིས་གཉིས། ད་བསྡུས་བརྗོད་རྒྱན་ཟེར་མཁན་ཅིག་ཅིག་ཡོད་རེད། འདི་གཞུང་མ་རེད། བྲིས་ཡག་གི་ཐབས་ཤེས་ཤིག་ཡིན། བྱས་ཙང་ད་ད་རིང་གི་ང་ཚོ་སྙན་ངག་གི་སློབ་ཚན་དེ་ཨོ་ད་དེ་འདྲ་ཟེར་ན་འགྲུབ་པ་ཡིན། ཚང་མ་ལོག་ཨ་ནི་སྐུ་ཁམས་བཟང་པོ་ཡོང་བ་དང་། ད་ག་ནང་བཞིན་གྱི་ལྷན་རྒྱས་ཚང་མ་གིས་ཨ་ནི་དེ་དཔེར་བརྗོད་དེ་གང་ཐུབ་ཐུབ་བྲིས་ཐུབ་པ་ན་འབད་བརྩོན་གནང་རོགས་གནང་ཨ་ནི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ།